སྐལ་བཟང་ལགས་ཀྱིས་ཁམས་བཟང་། བསྟན་འཛིན་སྤྲུལ་པའི་བློ་བཟང་བོད་རྒྱལ་ལོ། རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། བྱམས་པ་དཀར། དེ་རིང་ང་ཚོ་སྐད་ཆ་བཤད་དེ་འདི་ཡིན་རོ། ཁ་སང་ཕྱི་ཚེས་15 16 17 གསུམ་དེ་ལ་ཡ་རྒྱ་གར་མངའ་སྡེ་མ་ཧཱ་རཱ་ཤི་ཏྲ་ནང་ལ་ནི། མ་ཧཱ་རཱ་ཤི་ཏྲ་གི་ད་གྲོང་ཁྱེར་པུ་ནེ་ནང་ལ། ཨ་ནི་ད་ལྟ་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཐུས་མི་ལྷན་ཚོགས་ལས་ཚོགས་འདུ་ཉི་མ་གསུམ་ཚོགས་འདུག་དེ་ལ་ང་ཚོ་སྐུ་ངོ་སྲིད་ཟུར་མཆོག་ཁོང་ཚོས་གདན་འདྲེན་ཞུས་བྱས་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་གནང་ལ་སོགས་པ་དེ་འདྲའི་གི་ད་མཛད་རིམ་ཅིག་བསྐྱངས་ཡོད་རེད། སོང་ཙང་དེ་དང་འབྲེལ་བའི་ཐོག་ནས་ངས་རྣམ་པ་ཚོ་ལ་འདི་ངོ་སྤྲོད་ཅིག་བྱེད་ན་བསམ་སོང་། མང་པོ་ཅིག་གིས་འདི་ག་འདྲ་རེད་ག་འདྲ་རེད་སྐད་ཆ་དྲི་གི་ཡོང་གི་འདུག་སོང་ཙང་ངས་རྣམ་པ་ཚོ་ལ་ཚོགས་འདུ་ཡི་དེ་གལ་ཆེན་པོ་ག་རེ་ཡིན་མིན་དང་ཨ་ནི་སྐུ་ངོ་སྲིད་ཟུར་མཆོག་གིས་ཕ་གིར་གཏམ་བཤད་ག་རེ་གནང་ཡོད་པ་དང་ཨ་ནི་ཕ་གིར་ད་ཚོགས་འདུའི་ནང་ལ་ཡང་རྒྱ་གར་གྱི་གནད་ཡོད་མི་སྣ་གལ་ཆེ་ཆེ་རེ་བ་སུ་སུ་ཕེབས་ཡོད་མེད། འོ་དེ་འདྲའི་གི་ཐོག་ལ་ཨ་ནི་སྐུ་ངོ་སྲིད་ཟུར་མཆོག་ཕ་གིར་ག་འདྲས་ཕེབས་ཡོད་མེད་དང་དེ་ཚོའི་ཐོག་ལ་རྣམ་པ་ཚོ་ལ་ངས་སྐད་ཆ་ཚིག་ཁ་ཤས་ཅིག་བཤད་ན། ད་མང་པོ་ཅིག་གིས་ད་འདོད་པ་ཡོད་རོ། ཚོགས་འདུ་དེ་ག་འདྲས་ཡིན་ན་འགྲོ་མཁྱེན་འདོད་ཡོད་པ་ཡིན་ན་ཡང་ཏིས་ཅིག་ཕན་གྱི་ར། འོ་འདི་ཅིག་ཨ་ནི་ཞུ་ན་བསམ་སོང་། འོ་འདི་འདྲ་ཡིན། ད་དེ་རིང་ང་དེ་དྲ་ཐོག་ལ་སླེབས་དེ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཡང་དེ་དང་འབྲེལ་བའི་ཐོག་ནས་ད་སྐད་ཆ་ཅིག་བཤད། འོ་འདི་བྱས་ནས་སླེབས་པ་ཡིན་ཅེས་ཐོག་མར་དེ་ལ་རྣམ་པ་ཚོ་ལ་ད་དེ་རིང་གི་བརྗོད་བྱ་འདྲ་བོ་དེ་འདི་ཡིན་ཅེས་ཞུ་ཡས་ཡིན། ཐར་ལམ་རྒྱ་མཚོ་ས་རྣམ་པ་ལྷན་རྒྱས་ཚང་མ་བློ་བཟང་འོད་ཟེར་བཀྲ་ཤིས་བདེ་ལེགས་ཞུ། ཀརྨ་ལེགས་བཤད་ལགས། འོ་འདི་ཅིག་ཞུས། དེ་དང་འབྲེལ་བའི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡང་སྐུ་ངོ་སྲིད་ཟུར་ཁ་སང་ཕ་གིར་གཏམ་བཤད་གནང་ཡས་དང་དེ་ཚོ་ཡང་ཅིག་གལ་ཆེན་པོ་མ་རེད་མདོག་མདོག་འདྲ་བོ་དང་། ད་སྐུ་ངོ་སྲིད་ཟུར་དེང་སང་སྤྱི་ཚོགས་ནང་ལ་ཞེ་དྲག་འགྲོ་ཡས་ཡོད་མ་རེད། ཨ་རོགས་ཚ་བློ་བཟང་གོ་གི་མི་འདུག་གསུང་གི་འདུག་ད་ངས་བཤད་མ་སོང་མང་པོ་ཅིག་གོ་གི་འདུག་གསུང་གི་འདུག་ར། འོ་དེ་འདྲའི་གི་སྐུ་ངོ་སྲིད་ཟུར་མཆོག་ཕར་ཚུར་ཕེབས་ཡོད་མ་རེད། ད་ནང་ལ་འཛུལ་ནས་བསྡད་དགོས་རེད། དེ་འདྲའི་ལབ་མཁན་དེ་འདྲ་འདུག་དེ་ཚོ་ལ་རྣམ་པ་ཚོ་གིས་ཡང་དེ་ཚོ་མགོ་སྐོར་བ་ལ་མ་ཚུད་ཡས་ཀྱི་དེ་འདྲའི་ཚིག་ཁ་ཤས་ཤིག་ཞུས། དེ་འདྲའི་འགྲོ་བཞིན་ད་དེ་རིང་གི་ངེད་ཀྱི་ང་འདི་དྲ་ཐོག་ལ་སླེབས་དང་ད་དེ་རིང་གི་སྐད་ཆ་བཤད་ཀྱི་ད་བརྗོད་བྱ་འདྲ་བོ་དེ་དེ་ཡིན། ཚེ་རིང་དཔལ་འབྱོར་ལ་བཀྲ་ཤིས་བདེ་ལེགས། དེ་ནས་རྣམ་པ་ཚོ་ཡང་དྲི་བ་འདྲ་བོ་དེ་འདྲ་ཡོད་ན་ཨ་ནི་རྗེས་ལ་ཡང་དྲི་བ་དེ་འདྲ་ཡོད་ན་ངེད་ཀྱིས་ཡང་དྲི་བ་གཅིག་གཉིས་ལ་ལན་ཕུལ་ཆོག་པ་ཅིག་ཞུ་ཡས་ཡིན། གངས་དཀར་ཨ་མས་གཅེས་ཕྲུག་གོ་གི་འདུག་གསུང་གི་འདུག་རྣམ་པ་ཚོ་ད་ལྟ་རྣམ་པ་ཚོ་དྲ་ཐོག་སྒང་ལ་མི་99 99 ད་དགོང་མི་100ཟིན་འགྲོ་གི་འདུག་རྣམ་པ་ཚོ་ཕེབས་མཁན་ཚང་མ་གིས་ཕར་ཚུར་ཤེར་གནང་བཞག་རོགས་གྱིས། ཤེར་ཟེར་ན་ད་བརྒྱུད་སྤེལ་གནང་བཞག་རོགས་བྱས། མི་གང་མང་མང་ཅིག་གིས་ད། བཀྲ་ཤིས་ལྷ་མོ། བཀྲ་ཤིས་བདེ་ལེགས། བསྟན་འཛིན་ལུང་རྟོགས་ལགས། བཀྲ་ཤིས་ལྷ་མོ་ཐུགས་རྗེ་ཆེ་གནང་། གང་མང་མང་ཅིག་རྣམ་པ་ཚོ་བརྒྱུད་སྤེལ་གནང་བཞག་རོགས་གྱིས་ཞུ་ཡས་ཡིན། བོད་པ་གང་མང་མང་ཅིག་གིས་མཁྱེན་རྟོགས་བྱུང་བ་ཡིན་ན་ཨ་ནི་ཡག་པོ་རོ། བཀྲ་ཤིས་ལྷ་མོ་ལགས་སུ་ཡིན་ན་ཧ་གོ་མ་སོང་། ད་ཉི་མ་ང་ཚོ་གཞིས་ཆགས་གཅིག་པ་བཀྲ་ཤིས་ལྷ་མོ་ལགས་འདི་ཡིན་ན་ཡག་པོ་དང་ཚིམ་ཚིམ། འོ་འདི་ཅིག་ཞུ་ཡས་ཡིན། ཨ་ནི་སྐད་སྒོ་མཐོ་ཙམ་གསུང་རོགས་གནང་ཟེར། ལགས་སོ། འོ་འདི་ཅིག་ཡིན། ཨ་ནི་ད་དེ་རིང་གི་རྣམ་པ་ཚོ་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་དེ་རིང་ང་ཚོ་དེ་རིང་ཅི་བཤད་རྩིས་ཡོད་ཟེར། གངས་རིའི་ཉི་གཞོན་ཟེར། ད་དེ་རིང་ག་རེ་བཤད་ཡིན་རྣམ་པ་ཚོ་གོང་དུ་ཞུས་ཟིན་པ་ཡིན། དེ་རིང་བཤད་གཙོ་བོ་དེ་ཁ་སང་སྐུ་ངོ་སྲིད་ཟུར་མཆོག་རྒྱ་གར་གྱི་མངའ་སྡེ་ནང་ལོགས་ལ་ཡ་མ་ཧཱ་རཱ་ཤ་མངའ་སྡེ་ནང་ལོགས་ལ་ད་ལྟ་ཚོགས་འདུ་ཆེན་པོ་ཞིག་ཚོགས་སོང་། དེའི་གི་ད་ཚོགས་འདུ་དེ་གི་ངོ་བོ་ག་རེ་ཡིན་པ་དང་། ཚོགས་འདུ་དེ་གི་ཚོགས་བཅར་བ་ག་འདྲ་ཡིན་མིན་དང་། ཚོགས་འདུ་དེ་གི་སྐུ་མགྲོན་གཙོ་བོ་ག་རེ་ཡིན་མིན་དང་། སྐུ་ངོ་སྲིད་ཟུར་མཆོག་ཕ་གི་ལ་ག་རེའི་ངོ་བོའི་ཐོག་ནས་ཕེབས་ཡོད་མེད་དང་། ཨ་ནི་སྐུ་ངོ་སྲིད་ཟུར་མཆོག་གིས་ཕ་གི་ལ་བཀའ་སློབ་དང་གཏམ་བཤད་ནང་དོན་ག་རེ་ཡིན་མིན་དང་། དེ་འདྲའི་གི་ཐོག་ལ་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་སོང་ར། ད་དེ་རིང་བརྗོད་བྱ་འོ་འདི་ཡིན། རྣམ་པ་ཚོ། རྒན་བཀྲ་ཤིས་ལགས། བཀྲ་ཤིས་ལྷ་མོ་ལགས། Watching from, watching from ལ་མཐོང་མི་འདུག Watching from མ་ཤོང་འདི་ཡིན་ཞུ་ཡ་ཡིན་ར། ཨ་ནི་རྣམ་པ་ད་ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཨ་ལས་ཨོ་རི་ཤ་རེད་ད། ང་ཚོ་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་རེད། ད་ཐད་གཏོང་གི་རྗེས་ལ་ཡང་ངས་བཤད་པའི་སྐད་ཆ་དེ་ཨ་ནི་ད་དྲ་རྒྱ་འདྲ་མི་འདྲ་ནང་འགྲོ་གི་རེད་བ། དེ་འདྲ་ཡིན་དུས་ག་ནས་གཟིགས་ཀྱི་ཡོད་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ང་ལ་དགའ་རྒྱག་རོགས། མ་དགའ་ཡོད་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཅེས་ཞུ་ཡས་ཡིན། ཨ་ནི་ད་ང་ཚོ་ས་གནས་ལ་ད་ལྟའི་ཆ་ལ་ཉིན་གུང་ཆུ་ཚོད་11རེད་ཤག་ནི་རྒྱ་གར་ལ་དགོང་དག་ཕལ་ཆེར་10དང་ཕྱེད་ཀ་རེད། ཀྲོ་རོན་ཊོ་ལ་ཞོགས་ཀས་ཆུ་ཚོད་ཕལ་ཆེར་9པ་ཡིན། ད་ག་སོ་11ཡིན་ན་དང་པོ་རོ། ཉིན་རྒྱབ་དང་པོ་ཀྲོ་རོན་ཊོ་ནིའུ་ཡོག་ད་དང་པོ་དེ་ལ་ཡ་ཁ་སང་ཉེ་ཆར་ང་རང་ཚོ་རྒྱ་གར་ནང་ཚོགས་འདུ་ཅིག་ཚོགས་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ད་སྐུ་ངོ་སྲིད་ཟུར་ཕ་གི་ལ་ཕེབས་བྱས། སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་གནང་དེ་འདྲའི་གི་ད་ལས་ཀ་ལས་འགུལ་ས་ད་ལས་རིམ་འདྲ་བོ་དེ་འདྲ་བྱུང་ཡོད་རེད་བ། ངས་རྣམ་པ་ཚོ་དེ་ཚོ་གནས་སྟངས་དེ་པར་དང་འདྲ་བའི་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡིན་རེད་བ། ཨ་ནི་སྤྱི་བཏང་གི་ཚོགས་འདུ་དེ་ཁ་སང་ཕྱི་ཚེས་རྒྱ་གར་གྱི་ད་མ་ཧཱ་རཱ་ཤྲ་མངའ་སྡེ། ད་མ་ཧཱ་རཱ་ཤྲ་མངའ་སྡེ་ཟེར་དུས་རྒྱ་གར་ནང་གི་ད་རྒྱ་གར་གྱི་ཚོང་གི་བསྟི་གནས་ད་གློག་བརྙན་འཁྲབ་སྟོན་པ་ཚང་མ་བོ་ལི་ཝུཌ་ད་ཚང་མ་ག་པར་ཡོད་རེད་ཞུས་པ་ཡིན་ན་མ་ཧཱ་རཱ་ཤྲ་མངའ་སྡེ་གི་གྲོང་ཁྱེར་ཆེན་པོ་མུམ་བའི་ནང་ལ་ཆགས་བསྡད་སོང་ཙང་མ་ཧཱ་རཱ་ཤྲ་མངའ་སྡེ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱ་གར་སྤྱི་བཏང་རྒྱ་གར་ནང་ལ་མངའ་སྡེ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོ་མཁྱེན་དགོས་པའི་ཆེད་ལ་མ་འོངས་པ་ལ་མི་གིས་ཅི་དྲན་རྒྱ་གར་མངའ་སྡེ་ཆེ་ཤོས་ག་རེ་རེད་དྲིས་པ་ཡིན་པ་ཡིན་ན། རྒྱ་གར་མངའ་སྡེ་ཆེ་ཤོས་དེ་ཡུ་པི་ར། ཡུ་པི་ང་ཚོ་ཝཱ་ར་ཎ་སི། ཝཱ་ར་ཎ་སི་ལབ་ན་བ་ན་ར་སི་ལབ་ན་ད་འོ་ནི་མངའ་སྡེ་དེ་མངའ་སྡེ་ཆེ་ཤོས་ཅིག་མི་འབོར་ཆེ་ཤོས་རེད། ད་ཡིན་ན་མ་ཧཱ་ར་ཤྲ་འདྲ་བོ་ན་མངའ་སྡེ་ཆེ་ཤོས་དེ་མ་ཡིན་ན་མངའ་སྡེ་ཆེ་ཁག་གྲས་ནང་ཚུད་དགོས་པ་རེད་ཞུ་ཡས་ཡིན། ད་མ་ཧཱ་ར་ཤྲ་གི་མངའ་སྡེའི་ནང་ལ་ད་ལྟ་ཁོང་ཚོའི་གི་MIT་གི་སི་ཀུལ་སློབ་གྲྭ་ཅིག་གི་ཁོང་ཚོའི་གོ་སྒྲིག་འོག་ལ་ཚོགས་འདུ་ཆེན་པོ་ཅིག་ཚོགས་ཡོད་རེད། ཚོགས་འདུ་དེ་ཕྱི་ཚེས་15 16 17་ཉི་མ་གསུམ་ལ་ཚོགས་ཡོད་པ་དང་ཚོགས་འདུ་དེ་ཁོ་རང་ཚོ་གི་National Legislative Council་ལབ་དེ་ད་རྒྱ་གར་རྒྱལ་ཡོངས་ནང་ལ་སྤྱི་བཏང་རྒྱ་གར་ནང་ལ་ཡ་དབུས་ཀྱི་གྲོས་ཚོགས་འཐུས་མི་ཟེར་ཅིག་དང་མངའ་སྡེའི་གྲོས་ཚོགས་འཐུས་མི་ཟེར་རྣམ་པ་ལྷན་རྒྱས་ཚོ་གཉིས་ཡོང་གི་ཡོད་རེད། དབུས་ཀྱི་གྲོས་ཚོགས་འཐུས་མི་ཟེར་དེ་ད་རྒྱ་གར་དབུས་ནང་ལོགས་ལ་ཡ་རྒྱ་གར་དབུས་གྲོས་ཚོགས་ང་ཚོ་ད་ལོག་ས་བྷ་དང་རཱ་ཇྱ་ས་བྷ་གཉིས་དེ་ནང་ལ་ཡོད་པའི་འཐུས་མི་དེ་ཚོ་ལ་ད་ཁོང་ཚོ་གི་MPs་ལབ་ཀྱི་ར། དབུས་ཀྱི་གྲོས་ཚོགས་འཐུས་མི་རེད། ད་མངའ་སྡེའི་གི་གྲོས་ཚོགས་འཐུས་མི་དེ་ཚོ་ལ་མང་ཆེ་ཞིག་ཁོང་ཚོ་MLA་དང་MLC་དུ་མིང་བཏགས་ཀྱི་རེད། ད་ང་རང་ཚོ་ཁ་ན་ཌ་ཡིན་ན་རེད། མངའ་སྡེ་སོ་སོ་ནང་ལ་ཡང་གྲོས་ཚོགས་རེ་རེ་ཡོད་ར། བི་དྷན་ས་བྷ་ལབ་ཀྱི་འདུག་རྒྱ་གར་དབུས་དུ་ཆ་མཚོན་པ་ཡིན་ན་ལོག་ས་བྷ་དང་རཱ་ཇྱ་ས་བྷ་ལབ་ཀྱི་རེད། ད་མངའ་སྡེ་ནང་ལ་མར་ཕྱིན་པ་ཡིན་ན་བི་དྷན་ས་བྷ་དང་ཨ་ནི་བི་དྷན་པ་རི་ཤད་ལབ་དེ་འདྲ་ཡོང་གི་ཡོད་ར། བི་དྷན་ས་བྷ་དང་། དེ་འདྲ་ཡིན་དུས་ད་ད་ལྟའི་གི་ཚོགས་འདུ་དེ་ག་རེ་རེད་ཞུས་པ་ཡིན་ན་ད་རྒྱ་གར་རྒྱལ་ཡོངས་ནང་རྒྱ་གར་རྒྱལ་ཡོངས་ནང་ལ་ད་ཅིག་མངའ་སྡེའི་ནང་ལ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་ཆབ་སྲིད་ཚོགས་པ་སྤྱི་བཏང་རྒྱ་གར་ནང་ལ་ཆབ་སྲིད་ཚོགས་པ་སྟོང་ཕྲག་ཡོད་སྐད་ཤིག་ཡོད་རེད། རྣམ་པ་ཚོ་ལ་འོས་བསྡུ་ལས་ཁུངས་ཀྱི་ངོས་ལེན་ཡོད་པའི་མངའ་སྡེ་ཚོ་ཆབ་སྲིད་ཚོགས་པ་སྟོང་ཕྲག་ཡོད་ཟེར་ལབ་གོ། ད་འདི་ནང་ལ་ད་འདི་འདྲ་ཡིན་དུས་ད་རྒྱ་གར་གྱི་མངའ་སྡེའི་གྲོས་ཚོགས་འཐུས་མི་ནང་གྲོས་ཚོགས་འཐུས་མི་ཆ་ཚང་ཆབ་སྲིད་ཚོགས་པ་འདྲ་མི་འདྲ་ལ་བརྟེན་ནས་ཡར་ཡོང་མང་ཆེ་ཆེ་ཆབ་སྲིད་ཚོགས་པ་གི་ད་ཆབ་སྲིད་ཚོགས་པ་གང་ཡང་རུང་བ་ཅིག་གི་ཁོངས་གཏོགས་རེད། མང་ཆེ་ཆེ་ད་གཅིག་གཉིས་ཟིན་ཏེ་ཁོང་ཚོ་ཨིན་ཌི་པེན་ཌེན་སི་ལབ་ད་ཡང་སོ་སོ་ལངས་ཡ་དེ་འདྲ་ཡོད་མ་གཏོགས་ཤིང་མང་ཆེ་ཆེ་ཆབ་སྲིད་ཚོགས་པ་བྱེ་བྲག་པ་ཅིག་གི་ད་ཁོངས་གཏོགས་འདྲ་བོ་ཆགས་བསྡད་ཡོད་སོང་ཙང་ད། རྒྱ་གར་ནང་ལ་དཀའ་ངལ་ག་རེ་ཡོད་རེད་ཞུས་པ་ཡིན་ན་ཆབ་སྲིད་ཚོགས་པ་མང་དེ་མང་དྲགས་ཤག་མི་ཚང་མ་སོ་སོའི་ཆབ་སྲིད་ཚོགས་པའི་གི་ལྟ་གྲུབ་དེ་དང་འབྲེལ་བའི་སྐད་ཆ་བཤད་མཁན་མ་གཏོགས་རྒྱ་གར་རྒྱལ་ཁབ་དང་མི་རིགས་ཀྱི་སྐད་ཆ་བཤད་མཁན་ད་ཉུང་ཉུང་འདྲ་བོ་ཆགས། ད་སྔོན་མ་ཡིན་ན་ཆབ་སྲིད་ཚོགས་པ་འདྲ་མི་འདྲ་བར་ལ་ཡང་ཁ་ཤས་འཆམ་པོ་ཞེ་པོ་དེ་འདྲ་ཡོད་རེད་ཡོད། གཅིག་གིས་གཅིག་ལ་བསྟོད་ར་བཏང་བ་དང་གཅིག་གིས་ནང་ལ་གཅིག་གིས་ཁ་ལག་ཟ་ཡ་འགྲོ་བ་དང་གཅིག་གིས་དེ་འདྲའི་མང་པོ་ད་ཕྱིས་སུ་ད་རྒྱ་གར་གྱི་ཆབ་སྲིད་དེ་གཅིག་ཉག་ཕྲ་བོ་ཟེར་ན་གནས་སྟངས་གཅིག་ད་ང་ཚོ་སྐད་ཆ་མ་གསུངས་ན་ཅིག་ཞེད་སྣང་ཚ་བོ་འདྲ་བོ་ཆགས་བྱས་ཆབ་སྲིད་ཚོགས་པ་གཅིག་གིས་གཅིག་ལ་ཡ་ཁ་གཏད་འདྲ་བོ་བརྩིས་ཏེ་དགྲ་འདྲ་བོ་བརྩིས་ལ་ད་དེ་འདྲའི་གི་དེང་སང་རྒྱ་གར་སྤྱི་ཚོགས་མང་ཚོགས་ནང་ལ་དེ་དཀའ་ངལ་ཅིག་འཕྲད་བསྡད་ཡོད། ད་དེ་འདྲའི་གི་དཀའ་ངལ་ཅིག་གི་ནང་ལོགས་ལ་ཡ་ད་ད་ལྟའི་གི་ཚོགས་འདུ་དེ་ག་རེ་བྱས་ནས་ཚོགས་རེད་ཞུས་པ་ད་དེ་མིན་ད་དེ་འདྲའི་དཀའ་ངལ་འདི་ལས་གྲོལ་བྱས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚང་མ་ཆབ་སྲིད་ཚོགས་པ་ག་རེ་ཡིན་མིན་ལ་མ་ལྟོས་པར་སྡིངས་ཆ་གཅིག་གི་སྒང་ལ་ཡ་མང་གཙོའི་གི་ད་ལམ་སྲོལ་བཟང་པོའི་དེའི་ནང་ལོགས་ལ་སྡིངས་ཆ་གཅིག་སྒང་ལ་བསྡད་བྱས་ནས་བསམ་ཚུལ་བརྗེ་ལེན་བྱས་ད་རྒྱ་གར་ནང་ཡ་མང་གཙོ་དེ་ག་འདྲས་བྱས་ནས་ཡ་སྲ་བརྟན་དང་ནུས་པ་ཆེ་རུ་གཏང་དགོས་པ་དང་ནུས་པ་དང་ལྡན་པ་གཏང་དགོས་དེ་འདྲའི་གི་ད་ཚོགས་འདུ་དེ་གོ་སྒྲིག་བྱས་ཏེ་དམིགས་ཡུལ་དོན་འདིར་ད་ཡ་རྣམ་པ་ཚོ་མཁྱེན་གྱི་འདུག་ཨ། སོང་ཙང་ད་རྒྱ་གར་ནང་ལ་ཡ་BJP་དང་ཀོང་རེས་ད། ད་དབུས་ལ་གཙོ་བོ་ད་BJP་དང་ཀོང་རེས་རེད། ད་མངའ་སྡེ་ནང་ལ་ཆ་མཚོན་པ་ན་JDS་ལ་JDU་ལ་འདྲ་བོ་དེ་འདྲ་ད་RJD་ལ་ལ་སོགས་པ་ད་ཨ་ནི་UP་ནང་ལ་ཡར་ཕྱིན་པ་ཡིན་ན་ཨ་ནི་Samajwadi Party་ཟེར་འདྲ་བོ་དེ་འདྲ་ད་Bahujan Samajwadi Party་ཟེར་འདྲ་བོ་དེ་འདྲ། ད་ཀར་ནཱ་ཊ་ཀ་མངའ་སྡེ་ནང་ལ་ད་BJP་དང་ཀོང་རེས་དང་JDS་ལ་ཀུ་མར་སྭ་མི་གི་ཚོགས་པ་ཞིག་ཡོད་རེད་བ། ཏ་མིལ་ནཱ་ཌུ་ནང་ལ་DMK་ཟེར་ནོ་AIADMK་ཟེར་ལ་སོགས་པ་ད་ཨ་ཅག་ད་ལྟ་ཨན་དྷྲ་པྲ་དེཤ་ཕར་འགྲོ་བ་ཡིན་ན་Telugu Desam Party Telugu Desam Party་ཟེར་ལ་སོགས་པ་ད་ཨ་ནི་JSR་ཟེར་JSR་ཅིག་ལ་རེད། ཁོང་ཚོ་པར་ཊི་ད་དེ་འདྲའི་མང་པོ་ཞེ་པོ་ཡོད་རེད། རྒྱ་གར་ནང་ཚོགས་པ་མང་དེ་མང་དྲགས་ཤག་ཚོགས་པ་ཚང་མ་སོ་སོའི་གི་ལྟ་གྲུབ་དེ་གཙོ་བོ་འཛིན་བྱས་སོ་སོའི་ཚོགས་པ་དེ་ག་འདྲས་བྱས་ནས་ཡ་གཞུང་འཛིན་ཚོགས་པ་སྒང་ལ་སླེབས་དགོས་ཀྱི་འདུག་སླེབས་ཚར་བའི་རྗེས་ལ་ནི་སོ་སོའི་ཚོགས་པ་ལ་འོས་ཤོག་བླུག་མཁན་དང་སོ་སོའི་གི་མང་ཚོགས་དེ་ལ་རོགས་པ་ག་འདྲས་བྱེད་དགོས་དེ་འདྲའི་སྒང་ལ་མགོ་འཁོར་བ་མ་གཏོགས་ད་མངའ་སྡེ་ཁོ་རང་ཡང་ག་འདྲས་བསྐྱང་དགོས་ཀྱི་འདུག་རྒྱ་གར་ཁོ་རང་ཡང་ག་འདྲས་བསྐྱང་དགོས་དེ་འདྲའི་སྒང་ལ་ད་དོ་སྣང་དེ་ཞེ་དྲག་མེད་པས་ད་ད་ལྟའི་ཆར་དཀའ་ངལ་དེ་འཕྲད་ཡོད་སོང་ཙང་ད་དེ་དཀའ་ངལ་དེ་སེལ་ཆེད་དུ་ད་ད་ལྟའི་གི་ཚོགས་འདུ་དེ་ཚོགས་པ་རེད་ཅེས་རྣམ་པ་ཚོ་ལ་ ཐོག་མའི་ཆ་ལ་ཚོགས་འདུ་དེ་ཚོགས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་དེ་འདྲ་རེད། ད་གཅིག་དེ། ད་གཉིས་ནས་ཚོགས་འདུ་འདི་ད་ལྟའི་ཆ་ལ་ཡ་རྒྱ་གར་རྒྱལ་ཡོངས་ནང་ལ་ཚོགས་འདུ་ཐེངས་མ་དང་པོ་འདྲ་ཆགས་ཀྱི་འདུག་ཁོང་ཚོའི་ཚོགས་པ་དེའི་འོག་ལ། སྤྱིར་བཏང་གི་ཚོགས་པ་དེ་2005་དེ་བ་ནས་ཁོང་ཚོས་འགོ་བཙུགས་བྱས་ཚོགས་པ་དེ་ཡི་འོག་ལ་ད་རྒྱ་གར་གྱི་ན་གཞོན་དེ་འདྲ་སྐད་བཏང་བྱས་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཏེ། དེ་ནས་རྒྱ་གར་གྱི་གྲོང་གསེབ་ཁག་ལ་ཡོད་པའི་ང་ཚོ་བརྒྱ་དཔོན་ལབ་ཀྱི་འདུག་ད་རྒྱ་གར་ནང་སར་པན་ཆ་དང་དེ་འདྲ་ཡོང་གི་དེ་འདྲའི་སྐད་བཏང་ནས་ཚོགས་འདུ་ཚོགས། ད་ད་ལན་ཚོགས་འདུ་དེ་གྲོས་ཚོགས་འཐུས་མི་སྐད་བཏང་ནས་ཚོགས་འདུ་ཚོགས་ཡས་དེ་ད་ད་ལན་ཐེངས་མ་དང་པོ་འདྲ་བོ་ཆགས་ཡོང་གི་སོང་ཙང་། དེ་འདྲའི་གི་ཐོག་ནས་ད་ད་ལན་རྒྱ་གར་གྱི་བམ་པའི་ནང་ལ་ཁ་སང་སྲིད་ཟུར་ཕེབས། ཚོགས་འདུ་དང་ཚོགས་འདུ་དེ་རྒྱ་གར་ནང་ལ་དཔེ་མི་སྲིད་པའི་གལ་ཆེན་པོ་དང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད་ཅེས་རྣམ་པ་ཚོ་ཞུ་ཡས་ཡིན། ཨ་ནི་ཚོགས་འདུ་དེ་ལ་ཆ་མཚོན་པ་ཡིན་ན་ཚོགས་འདུའི་གི་ཚོགས་མི་ཁོ་རང་རྒྱ་གར་གྲོས་ཚོགས་འཐུས་མི་1000་ལྷག་ད་1500་2000་མ་ཟིན་ཅིག་དེ་འདྲ་ཕེབས་འདུག་ད་དེ་ཚོ་ཞེ་པོ་ཅིག་རེད་བ། དེ་འདྲ་ཅིག་ཕེབས་ཡོད་རེད། ཨ་ནི་ད་ཚོགས་འདུའི་ཉི་མ་གསུམ་ཚོགས་པ་དང་ད་ཚོགས་འདུའི་གི་ནང་དོན་དེ་ངས་ད་ངས་གོང་དུ་ཞུ་བ་ནང་བཞིན་རེད། མང་གཙོ་འཕེལ་རིམ་དང་འབྲེལ་བའི་གི་ད་བཀའ་མོལ་གསུང་ཡས། རྒྱ་གར་ནང་མང་གཙོ་ཡར་རྒྱས་ག་འདྲ་གཏང་དགོས་འདུག་སོ་སོའི་ཆབ་སྲིད་ཚོགས་པའི་གི་ལྟ་གྲུབ་ལས་བརྒལ་ནས་ཡ་རྒྱ་གར་རྒྱལ་ཡོངས་ཀྱི་དོན་དག་ལས་ཀ་ག་འདྲ་བྱེད་དགོས་ཀྱི་འདུག་ད་ལྟ་བར་དུ་དཀའ་ངལ་ག་འདྲ་འཕྲད་དེ་ནི་རྒྱ་གར་གྲོས་ཚོགས་འཐུས་མི་འདི་གི་དེ་བསམ་བློ་ཡར་རྒྱས་ག་འདྲ་གཏང་དགོས་ཀྱི་ཡོད་མེད། དེ་གི་དེ་སོ་སོའི་གི་ཨ་ནི་གཞི་རིམ་མི་མང་ལ་ག་འདྲ་སེ་ཁྱབ་དགོས་ཀྱི་འདུག་ག་འདྲ་ད་དེ་འདྲའི་གི་ཐོག་ལ་ཚོགས་འདུ་ཚོགས་པ་རེད་ཟེར་ཞུ་ཡས་འདུག་ཅིག་བྱས། ཨ་ནི་ཚོགས་འདུའི་གི་ད་ཚོགས་ཁང་འདྲ་བོ་དེ་ཁོང་ཚོའི་ཇི་ཨོ་གི་རེད། ད་ཇི་ཨོ་ཟེར་ན་རི་ལའེན་སི་ཀམ་པ་ནི་གི་རེད། ད་རི་ལའེན་སི་དེ་ལས་རྣམ་པ་ཚོ་ཉིན་རི་ལའེན་སི་ད་རྒྱ་གར་དེ་ངས་མང་ཆེ་གི་ད་ཇི་ཨོ་ལ་གོ་གི་རེད། ཁོང་ཚོའི་གི་ད་ཚོགས་འདུ་ཚོགས་ས་ཁང་པ་སྦྱིན་བདག་ཁོང་ཚོ་རེད་དོ། ཚོགས་འདུ་ཚོགས་ས་འདྲ་བོ་ཆ་མཚོན་ན་རྒྱ་གར་ནང་ལ་ད་ཚོགས་འདུ་ཚོགས་ས་ཨང་ཀི་དང་པོ་གཉིས་པ་དེ་འདྲའི་ནང་ཚུད་བསྡད་ཡོད་དོ། ད་ཚོགས་འདུའི་གི་ད་རྣམ་པ་ཚོ་ལ་ཞུས་པ་ཡིན་ན་ད་ཚོགས་འདུའི་གི་ངས་རྣམ་པ་ཚོ་ལ་ཚོགས་འདུའི་གི་སྐུ་མགྲོན་འདྲ་བོ་ཅིག་རྣམ་པ་ཚོ་ལ་ཞུས་པ་ཡིན་ན་རེད་བ། དཔེར་ན་མི་དེ་ཚོ་ཚོགས་འདུའི་གི་སྐུ་མགྲོན་ཆགས་བསྡད་ཡོད་རྣམ་པ་ཚོ་གཟིགས་དང་རེད་བ། དཔེར་ན་དེ་འདྲ་བོ་ཆ་མཚོན་པ་ཡིན་ན་མི་ར་སུ་མི་ཏྲ་མ་ཧཱ་ཇན་ལབ་ཀྱི་རེད་བ། སུ་མི་ཏྲ་མ་ཧཱ་ཇན་འདྲ་བོ་ཆ་མཚོན་པ་ཡིན་ན་རྒྱ་གར་གྱི་གྲོས་ཚོགས་འོག་མའི་གི་ཚོགས་གཙོ་བྱེད་མྱོང་བ། ད་གང་ལྟར་མི་ལོ་40་50་ཚང་མ་རྒྱ་གར་གྱི་ཆབ་སྲིད་ནང་ལས་ཀ་བྱེད་མྱོང་ཡོད་དེ་འདྲའི་གི་ཨ་མ་ལགས་ཅིག་རེད། ད་དེ་ནས་ཀྱི་མ་ལ་སྤོ་ལགས་ཤིག་ད་དེ་མིང་ལ་ཝན་ཀ་ཡ་ནེ་ཏྲུ་གསུང་གི་རེད། ཁོ་རང་ཀྱི་ན་ཨན་དྷ་ར་མངའ་སྡེ་ནས་འདུག་སེ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཁོ་རང་སྔོན་མ་ཨ་ནི་ག་རེ། ད་ལྟ་རྒྱ་གར་སྲིད་འཛིན་གཞོན་པ་ད་ལྟའི་ཆ་ལ་རྒྱ་གར་སྲིད་འཛིན་གཞོན་པ་དེ་དྷན་ཁར་སབ་ལབ་དེ་རེད། དེ་ཡི་གོང་གི་སྲིད་འཛིན་གཞོན་པ་དེ་ཁོ་རང་ཆགས་བསྡད་པ་སོང་ཙང་ད་ནས་གྲོས་ཚོགས་ཀྱི་ཚོགས་འདུ་འདི་ནང་ལོགས་ལ་ཁོ་རང་ཡིན་མིན་ནས་སྐུ་མགྲོན་གཙོ་བོ་གཅིག་ཆགས་སོང་ཙང་འདི་མི་འདི་ད་ལྟ་གཞུང་འཛིན་ཚོགས་པ་BJP་གི་ད་སྔོན་མ་BJP་གི་ཚོགས་གཙོ་བྱེད་མྱོང་བ་དང་། སོ་སོ་མི་ཚེ་ཧྲིལ་པོ་ཅིག་BJP་གི་ཚོགས་མི་བྱས་ནས་བསྡད། ཨ་ནི་རྒྱ་གར་གྱི་གཞུང་ནང་ལས་ཀ་བྱས། མཐའ་མ་མཐའ་མ་དེ་ནི་རྒྱ་གར་གྱི་སྲིད་འཛིན་གཞོན་པའི་གོ་གནས་བར་དུ་ཐོབ། ད་ད་ལྟའི་ཆ་ལ་རི་ཊ་ཡར་ཕྱིན་འདུག་བཞུགས་ཡོད་རེད། དེ་ནས་དེའི་ཨ་མ་ལགས་ཅིག་ད་དེའི་མིང་ལ་མི་ར་ཀུ་མར་ཟེར་གྱི་རེད། མི་ར་ཀུ་མར་ཡིན་ནའི་ད་ག་རང་རེད། གྲོས་ཚོགས་འོག་མའི་གི་ཚོགས་གཙོ་བྱས་ཡོད་རེད། ཨ་ནི་མི་ཚེ་གང་ཚང་འདུག་སེ་ལས་ཀ་བྱེད་བསྡད་མཁན་དེ་འདྲ་རེད། དེ་ནས་རྣམ་པ་ཚོ་དེའི་མི་ཅིག་འདུག་མི་དེ་སྟོད་ཐུང་ནག་པོ་གོན་ཞིག་འདུག་དེའི་རྣམ་ཁོ་རང་གི་མིང་ལ་ཤི་ཝ་ར་སིང་པ་ཏིལ་ལབ་ཀྱི་རེད། ཤི་ཝ་ར་སིང་པ་ཏིལ་ལབ་ན་སྔོན་མ་མོ་དིའི་གཞུང་གི་སྔོན་མ་ཀོང་རེས་གཞུང་སྐབས་སུ་རྒྱ་གར་གྱི་ནང་སྲིད་བཀའ་བློན། འོ་དེ་འདྲའི་གི་བྱེད་མཁན་ད་མཁས་དབང་ཆེན་པོ་ཞིག་རེད། ཁོ་རང་གྲོས་ཚོགས་ཀྱི་ཚོགས་གཙོ་ཡང་བྱས་མྱོང་ཡོད་རེད། སོང་ཙང་མི་ཚེ་གང་ཚང་ད་གང་ལྟར་མི་དེ་གི་དེ་ཤེས་ཡོན་གྱི་ད་ཤེས་ཡོན་གྱི་ཀླད་པ་ཕྱུག་ཁེངས་བསྡད་ཡོད། མི་ཚེ་གང་ཚང་ལས་ཀ་ཆབ་སྲིད་ནང་ལ་ལས་ཀ་མི་ཚེ་ཧྲིལ་པོ་ལས་ཀ་བྱེད་མཁན། འོ་དེ་འདྲའི་མི་ད་དེ་ཚོ་ཨ་མ་དེ་ཡིན་པ་ན་རྒྱ་གར་དམར་ཤོག་གི་ཡང་ཨ་མ་གལ་ཆེ་ཞིག་རེད། བིན་དཱ་ཀ་ར་དང་གཅིག་ལབ་ཀྱི་རེད། ཨ་མ་དེ་མིང་ལ། འདི་ཉིད་རྣམ་པ་ཚོ་ལ་ད་འདི་ངོ་སྤྲོད་འདྲ་བོ་ཞིག་ད་ཁོང་ཚོས་ཀྱི་དེ་ནས་ཚོགས་འདུ་དེ་ལ་ད་ལྟའི་ཚོགས་འདུ་དེ་ལ་མི་དེ་ཚོ་ཕེབས་དང་དེ་ཚོ་དཔེར་ན་ད་ལྟ་འདི་མི་རྒྱལ་པོ་ཞིག་དང་མི་རྒྱལ་པོ་དེ་ཆ་མཚོན་པ་ན་ཁོ་རང་མིང་ལ་ཤིན་ཏེ་ལབ་རེད། ཤིན་ཏེ་ལབ་དུས་ཁོ་ལ་ཤིན་ཏེ་ལབ་རེད། ཤིན་ཏེ་ཁོང་ད་མ་ཧཱ་ར་ཤ་མངའ་སྡེ་གི་ཅིབ་མི་ནི་སི་ཊར་ཁོ་རང་ཆགས་བསྡད་ཡོད་རེད། མ་ཧཱ་ར་ཤ་མངའ་སྡེ་གི་ཡོད། ཅིབ་མི་ནི་སི་ཊར་ཆགས་བསྡད་ཡོད་རེད། དེ་ཚོ་ཆོས་མི་ཞིག་དང་ཁོ་རང་མིང་ལ་ག་རེ་ས་ཝན་ཅིག་ལབ་ཀྱི་རེད། ག་ནི་གོ་བ་གི་ཅིབ་མི་ནི་སི་ཊར་རེད། རྣམ་པ་ཚོ་མོན་གྷོ་དུ་བ་བསྡད་མཁན་སྐུ་ཞབས་ཚོ་ནི་གཅིག་བྱས་ན་མཁྱེན་གྱི་ཡོད། ཚགས་པར་ནང་གོ་བ་མངའ་སྡེ་གི་ཅིབ་མི་ནི་སི་ཊར་ཁོ་རང་རེད། ད་ཁོ་རང་དེ་སླེབས་དགོས་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟའི་ཚོགས་འདུ་དེ་ཚར་བ། དེའི་རྗེས་མ་ཚོགས་འདུ་བྱོས་ལ་ཟླ་བ་18་རྗེས་ལ་ཁོང་ཚོ་ཚོགས་ཡ་དེ་གོ་བ་ནང་ལ་ཚོགས་ཡ་རེད་དོ། འོ་ད་དེ་འདྲའི་བྱས་ན་ཁོ་རང་ཚོ་སྐད་བཏང་བཞག་པ་ཅིག་རེད་ཤག་ཞུ་ཡ་ཡིན་གཅིག་དང་། ད་འདི་མི་ཞིག་འདུག་འདི་མི་དེ་མིང་ལ་ར་ཧུལ་ལབ་ཀྱི་འདུག་ར་ཧུལ་ཁོ་རང་ག་རེ་རེད་ཞུ་བ་ཡིན་ན། ད་ལན་ཚོགས་འདུ་དེ་ད་གོ་སྒྲིག་བྱེད་མཁན་གཙོ་བོ་ཞིག་ཁོ་རང་རེད། ད་ཁོ་རང་ད་ང་ཚོ་སྐུ་ངོ་སྲིད་ཟུར་མཆོག་སྐུ་ངོ་སྲིད་ཟུར་འབུམ་རམས་པ་མཆོག་ཁོང་ཚོ་སྒེར་གྱི་འཆམ་པོ་འདུག་སྒེར་གྱི་འཆམ་པོའི་ཐོག་ནས་སྐུ་ངོ་སྲིད་ཟུར་ཁོ་རང་གིས་ཚུར་སྐུ་མགྲོན་ལ་གདན་འདྲེན་ཞུ་བ་དང་། སྐུ་ངོ་སྲིད་ཟུར་ད་ལན་ལྷན་ཚོགས་དེ་གའི་སློབ་སྟོན་པ་ཡི་ཅིག་རེད་འདུག་སོང་ཙང་ང་ཚོ་སྐུ་ངོ་སྲིད་ཟུར་ཕ་གིའི་ཚོགས་འདུ་ལ་ག་འདྲས་ཕེབས་རེད་རྣམ་པ་ཚོ་མཁྱེན་དགོངས་ཀྱི་ཡོད་པ་ཡིན་ན། ད་ལྟ་ཚོགས་འདུའི་གི་གཙོ་སྐྱོང་བ་མི་སྣ་གལ་ཆེ་ཤོས་ཅིག་རེད། མི་སི་ཊར་ར་ཧུལ། ཁོ་རང་དང་སྐུ་ངོ་སྲིད་ཟུར་གཉིས་འཆམ་པོ་བྱས་གྲོགས་པོ་བྱས་དེ་འདྲས་བྱེད་དུས་ཁོ་རང་གིས་འདུག་སྐུ་ངོ་སྲིད་ཟུར་གདན་འདྲེན་ཞུས་བཞག་པ་ཅིག་རེད་ཤག་སྐུ་ངོ་སྲིད་ཟུར་གདན་འདྲེན་ཞུས་པ་སོང་ན་སྐུ་ངོ་སྲིད་ཟུར་མཉམ་དུ་ལ་ནི་ང་རང་ཚོ་ད་ལྟ་ བོད་མི་མང་བཀུར་འོས་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། ཆོས་འཕེལ་ཐུབ་བསྟན་ལགས་ཡང་ཕ་གིར་ཕེབས་འདུག་རྣམ་པ་ཚོ་སྐུ་པར་དེ་འདྲ་གཟིགས་ཡོད་ཀྱི་རེད། ཆོས་འཕེལ་ཐུབ་བསྟན་ལགས་ཡང་ཕ་གི་ལ་ཕེབས། ཁོ་རང་ཚོ་ཡང་ལྷན་ཚོགས་ཆུང་ཆུང་ཞིག་ནང་ལ་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཡང་གཏམ་བཤད་དེ་འདྲ་གནང་། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཀ་འགྲོ་སྟངས་དེ་ག་འདྲ་ཡིན་མིན་དང་། ང་ཚོའི་གྲོས་ཚོགས་ཀྱི་ཡང་ལས་རིམ་རྣམ་གཞག་ད་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། འདི་ཚོ་ཆ་ཚང་ཅིག་སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཡང་དེ་ཚང་མ་འགྲེལ་བཤད་ཅིག་བསྐྱོན་པ་ཡིན་ཅེས། ཆོས་འཕེལ་ཐུབ་བསྟན་ལགས་འབྲེལ་བ་བྱས་ཁོ་རང་གིས་འདི་འདྲ་གསུང་གི་འདུག་ར། སོང་ཙང་ད་འདུག་འདུག་འདུག་ཟེར་ནས་ཚོགས་འདུ་འདུག་སླེབས་ཀྱི་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་ཨ། སྐུ་ངོ་སྲིད་ཟུར་ཕེབས་སྟངས་འདི་ད་ནི་ཚོགས་འདུ་འདི་གི་གོ་སྒྲིག་བྱེད་མཁན་གྱི་ད་མི་སྣ་གཙོ་བོ་སྐུ་ཞབས་ར་ཧུལ་དང་སྐུ་ངོ་སྲིད་ཟུར་གཉིས་འབྲེལ་བ་བྱས་འདུག་ཟེར་ནས་སྐུ་ངོ་སྲིད་ཟུར་སྐད་བཏང་དེ་འདྲ་ཞུས་པ་ཞིག་རེད་ཅེས། ངས་རྣམ་པ་ཚོ་ལ་འདི་ཞུ། སོང་ཙང་ངས་ནམ་རྒྱུན་ནས་ཆབ་སྲིད་ནང་ལོགས་ལ་ཡང་མི་སྒེར་གྱི་འབྲེལ་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ངས་རྣམ་པ་ཚོ་སྔོན་མ་ནས་ཤོད་བསྡད་ཀྱི་འདུག་ང་རང་ཚོ་མ་འོངས་པ་ལ་སྲིད་སྐྱོང་དང་སུ་སུ་ཕེབས་པ་ཡིན་ནའི་འཛམ་བུ་གླིང་ལ་འབྲེལ་བ་ཡོད་ཀྱི་མི་ཞིག་སླེབས་པ་ཡིན་ན་ཏོག་ཙམ་ཅིག་ལས་ཀ་བྱེད་པའི་སྐབས་འདྲ་གི་མ་རེད་ཅེས་ངས་ཞུ་དགོས་དོན་དེ་དེ་རེད། དཔེར་ན་ཁ་སང་སྐུ་ངོ་སྲིད་ཟུར་མཆོག་ལྡི་ལིར་ནང་པའི་རྒྱལ་ཡོངས་ཚོགས་འདུ་ཚོགས་པའི་སྐབས་སུ་ཡིན་པ་ཡིན་ན་ཡང་སྐུ་ངོ་སྲིད་ཟུར་དང་ཡང་ཕ་གིའི་ཚོགས་འདུ་ཡི་གོ་སྒྲིག་བྱེད་ཀྱི་མི་སྟར་རྒྱ་གར་གྱི་དེ་འདྲ་བློན་ཆེན་ཀི་རན་རི་ཇི་ཇུ་ལགས་དང་ཨ་ནི་ག་རེ་ཁྲ་ཁུར་དང་ཁོང་ཚོ་ཡང་སྒེར་གྱི་ཁོ་ན་ཆེན་པོ་འདུག་ཨ། དེ་འདྲ་བྱས་ནས་ཕེབས་རྒྱུ་དེ་འདྲ་རེད། ད་དེ་ཙམ་མ་ཡིན་པ་སྔོན་མ་སྐུ་ངོ་སྲིད་ཟུར་མཆོག་ཁྱེད་རང་ཚོ་མཁྱེན་གྱི་ཡོད་ན། ན་རེན་དྲ་མོ་དི་སྲིད་བློན་དང་པོ་འཁེལ་བའི་སྐབས་སུ་གི་དེ་སྐབས་སུ་ཡང་སྐུ་ངོ་སྲིད་ཟུར་ཕ་གིའི་རྒྱབ་ལོགས་དེ་བ་ཅིག་སླེབས་བསྡད་ཡོད་རེད། དེ་དུས་མཛད་སྒོ་གི་དམ་འབུལ་སྐབས་སུ་སྐུ་ངོ་སྲིད་ཟུར་ཕ་གིར་ཕེབས་ཡོད། དེ་ཚོ་ཡང་མི་སྒེར་དང་སྒེར་གྱི་འབྲེལ་བའི་ཐོག་ནས་དེ་འདྲ་སླེབས་ཡོང་སོང་ཙང་། མི་སྒེར་གྱི་འབྲེལ་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་ཞུ་དགོས་དོན་དེ་དེ་རེད་ཟེར་ཞུ། ད་ལྟ་ང་ཚོ་ད་ལྟའི་གི་བདམས་ཐོན་སྲིད་སྐྱོང་ལ་དེ་འདྲའི་གི་འབྲེལ་བ་དེ་དམིགས་བསལ་མེད་ཡིན་ས་རེད། སོང་ཙང་ཕར་ཚུར་དེ་འདྲ་ཞུ་མཁན་སུ་གང་མི་འདུག་བ། ཡིན་ན་ངས་སྡུག་ཅག་རེད་ཀྱི་ཞུ་གི་མིན་འདུག་ད་འདི་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་ཡིན་ར། དེ་ནས་ཚོགས་འདུའི་གི་སྐུ་མགྲོན་གཙོ་བོ་ཅིག་ཁོ་རང་ཆགས་བསྡད་དེ་མི་ད་ཀླད་དམར་ལབ་ན་གང་ལྟར་མ་ལྟར་ཁོ་རང་ཞིག་འདུག་ཁོ་རང་གི་མཚན་ལ་ཨོམ་བིར་ལ་ལབ། ཨོམ་བིར་ལ་ནི་ད་ལྟ་རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་གཙོ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ད་ལྟ་ད་ང་ཚོ་རྒྱ་གར་ནང་ལ་ཅིག་ག་རེ་བྱུང་དང་མ་བྱུང་ཚང་མ་གྲོས་ཚོགས་ནང་ལ་ཐག་ཆོད་ཀྱི་ཡོད་རེད་བ། གྲོས་ཚོགས་ཀྱི་ཚོགས་གཙོ་ང་ཚོ་མཁན་པོ་བསོད་ནམས་བསྟན་འཕེལ་གྱི་ད་གོ་གནས་ཚབ་འདྲ་བོ་དེ་ཁོ་རང་རེད། འདི་མི་ཀླད་དམར་དེ་རེད། ཁོ་རང་གི་མིང་ལ་ཨོམ་བིར་ལ་ལབ་ཀྱི་རེད། ཁོ་རང་མངའ་སྡེ་ར་ཇི་སི་ཐན་ནས་ཕེབས་ཀྱི་ཡོད་རེད། སྔོན་མ་བི་ཇེ་པི་གི་ད་མི་རེད། ད་གང་ལྟར་ད་ལྟ་ཁོ་རང་གི་གྲོས་ཚོགས་ཚོགས་གཙོ་གྲོས་ཚོགས་འོག་མའི་ཕྱག་ལས་གནང་བྱས་འདུག་བྱེད་ཀྱི་འདུག་སོང་ཙང་། ངས་ད་དེ་གའི་དེ་ཉིད་དེ་ཡི་རྣམ་པ་ཚོ་ལ་ཅིག་གི་ཚོགས་འདུའི་གི་ད་སྐུ་མགྲོན་མི་སྣ་སུ་སུ་སླེབས་ཡོད་མེད་དེ་རྣམ་པ་ཚོ་ལ་ཡང་ཅིག་ཧ་གོ་བ་ཡིན་ན། ད་ངས་རྣམ་པ་ཚོ་ལ་ཚོགས་འདུའི་གི་ཚོགས་པའི་དམིགས་ཡུལ་དེ་ཞུས་ཟིན་པ་ཡིན། ཚོགས་འདུའི་གོ་སྒྲིག་བྱེད་མཁན་སུ་ཡིན་པ་དེ་ཞུས་ཡོད། ཚོགས་འདུ་དེ་རྒྱ་གར་ནང་ལ་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་དེ་ངས་ཞུས་ཡོད། ཚོགས་འདུའི་གི་སྐུ་མགྲོན་མི་དེ་གའི་དེ་ཡིན་པ་དེ་རྣམ་པ་ཚོ་ལ་ཞུས་ཡོད། ང་རང་ཚོ་སྐུ་ངོ་སྲིད་ཟུར་ཟླ་བ་ཆ་མཚོན་པ་ན་ཚོགས་འདུ་ལ་སྐུ་མགྲོན་གྱི་ཚུལ་དུ་ཕེབས་བཞག་པ་རེད། དེ་ཡང་རྣམ་པ་ཚོ་དེ་ཁ་ཤས་ཡིད་མ་ཆེས་པ་ན་དེ་རྣམ་པ་ཚོ་ཁོ་རང་ཚོ་ལས་རིམ་ནང་ལ་གཟིགས་ཀྱི་འདུག་དེ་ངས་སྒོར་ཐིག་རྒྱག་དེ་ལ་ཁོང་ཚོ་ཡི་ཅིབ་གེསི་བྲིས་འདུག་ཅིབ་གེསི་ཌོག་ཊར་བློ་བཟང་སངས་རྒྱས་ལབ། ཅིབ་གེསི་ནི་ད་རྣམ་པ་ཚོ་སྐུ་མགྲོན་གཙོ་བོ་ཟེར་གསུང་གི་ཡོད་རེད་བ། འོ་དེ་འདྲའི་རེད་རྣམ་པ་ཚོ་ལ་ར། འོ་འདི་ཅིག་ཞུ། ད་དེ་ནས་ཁོང་ཚོ་ཚོགས་འདུའི་ཚོགས་དུས་སྐོར་ལ་འདི་བྱེད་ཀྱི་འདུག་ཚོགས་འདུ་མ་ཚོགས་སྔོན་ལ་ད་མི་ཚང་མ་ཡར་འཛོམས་ཚར་ར། འཛོམས་ཚར་ནས་ཁོང་ཚོ་འདི་བྱེད་ཀྱི་འདུག་ཁོང་ཚོ་ཕ་གིར་ཟུར་དུ་དྲིལ་བུ་ཞིག་འདུག་ར། དྲིལ་བུ་ཆེན་པོ་ཞིག་འདུག་དྲིལ་བུ་ཆེན་པོ་འདི་བྱས་ནས་ད་དེ་ལ་དྲིལ་བུ་རྡུང་དགོས་ར། དྲིལ་བུ་རྡུང་ཡས་དེ་ཁོང་ཚོ་ཐག་པ་རིང་པོ་ཞེ་པོ་ཅིག་བཞག་ཤག་ཐག་པ་དེ་ལ་སྐུ་མགྲོན་ཚང་མ་ཐག་པ་དེ་ལ་ལག་པ་འཆང་ནས་མཉམ་དུ་ལ་དྲིལ་བུ་འདི་རྡུང་གི་འདུག་ཁོང་ཚོས་ཀྱི། དྲིལ་བུ་རྡུང་ནས་དང་དང་དང་ལ་འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན་ཁོ་རང་ཚོ་འདི་གསུང་གི་འདུག་བ། ད་འདི་Bell of Democracy ལབ་དུས་སྐབས་ལ་མང་གཙོའི་གི་དྲིལ་བུ་ཅིག་རེད། ད་འདི་དྲིལ་བུ་འདི་རྡུང་དུས་སྐབས་ལ་དྲིལ་བུ་འདི་གིས་ཨ་ནི་འཛམ་བུ་གླིང་གི་ལ་མང་གཙོའི་གི་བརྡ་འདི་ཁྱབ་སྤེལ་བྱེད་དུ་རེད་ཅེས་ཁོང་ཚོས་འདི་གསུང་གི། སོང་ཙང་འདིའི་རྣམ་པ་ཚོ་ངས་འདི་པར་ཅིག་བརྒྱབ་བཞག་ཡོད། པར་ནང་གཟིགས་དང་ཡ། ང་ཚོའི་སྐུ་ངོ་སྲིད་ཟུར་འདི་ན་ཡོད་རེད། དེ་གཟུགས་པོ་རིང་ཤོས་འདྲ་བོ་རེད་འདུག་དེ་ཚོ་སྐུ་མགྲོན་ཚང་མ་དང་དྲིལ་བུ་དེ་འདུག་རྣམ་པ་ཚོ་གཟིགས་ཀྱི་འདུག་ད་འདི་ཡང་ཁོ་རང་ཚོ་ཡང་འདི་རེད། བསམ་བློ་ཁྱད་མཚར་ཅིག་རེད་བ། འདི་འདྲ་རེད། འདིའི་རྗེས་ལ་ཁོང་ཚོ་གིས་འདི་བྱེད་ཀྱི་འདུག་ད་ཚོགས་འདུའི་གི་སྒོ་དེ་ལ་ང་ཚོ་ཡིན་ན་ད་སྣང་གསལ་སྒྲོན་མེ་ཞལ་ཕྱེ་ཟེར་གྱི་ར། མཆོད་མེ་འདྲ་ཞིག་སྤར་གྱི་འདུག་རྒྱ་གར་ཁོ་རང་ཚོ་ལུགས་སྲོལ་རེད་བ། དེ་ལ་རྣམ་པ་ཚོ་གཟིགས་དང་ངས་པར་དེ་ཡོད་དེ། ད་ང་ཚོའི་སྐུ་ངོ་སྲིད་ཟུར་མཆོག་ཡོད་རེད། རྒྱ་གར་གྱི་ནི་མི་སྣ་གལ་ཆེ་ཆེ་འདི་འདུག་ད་ལྟ་སྐུ་ངོ་སྲིད་ཟུར་གྱི་རྩ་ལ་མི་ཅིག་འདུག་དེ་མི་ཅིག་འདུག་མི་གསལ་པོ་ཞིག་འདུག་དེ་ཡང་བི་ཧར་མངའ་སྡེ་ནང་གི་ད་ཡང་བི་ཇེ་པི་གི་མི་གལ་ཆེ་ཞིག་རེད་རྣམ་པ་ཚོ་ར། ད་ངས་རྣམ་པ་ཚོ་དེ་སྟོན་པ་ནི་དེ་མཐོང་གི་འདུག་ཁོང་ཚོ་མཆོད་མེ་འདྲ་ཞིག་སྤར་བྱེད་ཀྱི་འདུག་འདི་ངས་རྣམ་པ་ཚོ་ལ་ད་འདི་མཁྱེན་རྟོགས་ཆེད་དུ་ནས་པར་དང་སྦྲགས་བྱས་རྣམ་པ་ཚོ་ངོ་སྤྲོད་བྱས་པ་ཡིན་ན། རྣམ་པ་ཚོ་མིག་གིས་མཐོང་ཡ་ཡོད་པ་དང་ཡིད་ཆེས་པ་ཡོང་གི་རེད་བ། གཞན་པ་ཅིག་མིག་གིས་མཐོང་ཡ་མེད་པ་དང་འདི་འདྲའི་ན་དོགས་པ་སྦས་ནས་འོང་བཤད་བསྡད་དེ་ཚོ་ཆོས་སྐད་མི་འདུག་འོ་འདི་འདྲ་རེད་རྣམ་པ་ཚོ། ཚོགས་འདུའི་ཁོ་རང་ཚོ་ཚོགས་འདུ་དེ་ཉི་མ་གསུམ་བྱས། ད་ཚོགས་འདུའི་ཉི་མ་ད་ཁོང་ཚོའི་རྗེས་མ་ད་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་གནང་བའི་ཉིན་མོ་དེ་ལ་ཁོང་ཚོའི་ལབ་ཀྱི་འདུག Tale of Two ལབ་ཀྱི་འདུག་གཏམ་བཤད་ཉི་མ་གསུམ་པ། ཉི་མ་གསུམ་པ་གི་ཞོགས་ཀས་དེ་ལ་ཨ་ནི་སྐུ་ངོ་སྲིད་ཟུར་མཆོག་གིས་གཏམ་བཤད་གནང་གི་འདུག་ར། ཨ་ནི་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་གནང་བའི་ཉིན་མོ་དེ་ལ་ད་བརྗོད་བྱ་འདྲ་བོ་དེ་ག་རེ་རེད་ཞུ་ཞུ་བ་ཡིན་ན། ཊེལ་ཨེབ་ཊོལ་ལབ་དུས་སྒང་ལ་ད་ཅིག་གི་མི་རིང་པོ་དེ་ཚོ་གི་ད་ཅིག་གཞུག་གུ་ལབ་ན་མི་རིང་པོ་དེ་ཚོ་ལོ་རྒྱུས་དེ་འདྲས་བཤད་ཡས་ཀྱི་ད་ལས་རིམ་འདྲ་བོ་ཅིག་རེད་ཤག་དེའི་ཉི་མ་དེ་ལ་ད་ཉི་མ་གསུམ་པའི་གི་འགོ་དེ་ལ་ཁོང་ཚོས་ཀྱི་སྐུ་ངོ་སྲིད་ཟུར་ལ་གཏམ་བཤད་གནང་ཡ་གོ་སྐབས་སྤྲད་ཀྱི་འདུག་ར། སྐུ་ངོ་སྲིད་ཟུར་གྱི་གཏམ་བཤད་དེ་ནང་ཉུང་ཉུང་ཞིག་བྱས། ད་ཉུང་ཉུང་དེ་ནང་ལ་ཚང་མ་ཚང་དེ་བཟོ་འདྲ་ཞིག་དེ་འདྲས་ཅིག་ཨིན་ཇི་སྐད་ནང་གཏམ་བཤད་གནང་གི་འདུག་ད་ངས་འདི་ལ་གལ་ཆེ་ཞིག་ག་རེ་མཐོང་སོང་ཞུས་པ་ཡིན་ན། སྐུ་ངོ་སྲིད་ཟུར་ལ་གཏམ་བཤད་མ་གནང་སྔོན་ལ་ཁོང་ཚོས་ཀྱི་སྐུ་ངོ་སྲིད་ཟུར་ལ་ཁོང་ཚོས་ཀྱི་ཆེ་བསྟོད་ཕེ་ལི་སི་ཊེ་ཊི་ལབ་ཀྱི་འདུག་ཨིན་ཇི་ནང་ལ་ཆེ་བསྟོད་ཟེར་ན་ད་གསོལ་སྟོན་ཆེ་བསྟོད་རང་རོ། ཆེ་བསྟོད་ཟེར་ན་ལེགས་གསོལ་གྱི་བྱ་དགའ་འདྲ་བོ་ཅིག་གནང་གི་འདུག་དེ་ངས་རྣམ་པ་ཚོ་བརྙན་ཐུང་ཅིག་དེ་ངས་རྣམ་པ་ཚོ་ཅིག་བསྟན་དགོས་ར། I would once again request Madam Sumitra Mahajan ji to kindly felicitate and welcome the former President of Central Tibetan Administration, Dr. Lobsang Sangay ji. ད་སྐུ་ངོ་སྲིད་ཟུར་ལ་རྔན་པ་གནང་ཡ་རེད་ད། དེ་ལྟ་དེ་སྐུ་ངོ་སྲིད་ཟུར་ལ་ཁ་བཏགས་རུ་གཡོག་སོང་། གཡོག་མཁན་མིང་ལ་སུ་མི་ཏྲ་མ་ཧཱ་ཇན་ཇི། Friends, for the presence of all these tall personalities for this very, very important session. སྐུ་ངོ་སྲིད་ཟུར་ལ་དེ་ལག་རྟགས་ཅིག་སྤྲད་ཀྱི་ད། འོ་འདི་རེད། ད་ཉི་མ་གསུམ་པ་འདི་རེད། འོ་འདི་རྣམ་པ་ཚོ་ད་ངས་མགོ་ནས་ཅིག་བསྟན་འོང་། I would once again request Madam Sumitra Mahajan ji to kindly felicitate and welcome the former President of Central Tibetan Administration, Dr. Lobsang Sangay ji. དེ་སྐུ་ངོ་སྲིད་ཟུར་ལ་བྱས་གསེར་བསྟོད་བྱས་ལེགས་གསོལ་རེ་གནང་གི་འདུག་དེ་གནང་མཁན་དེ་སུ་མི་ཏྲ་མ་ཧཱ་ཇན་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་རང་མོ། A big round of applause, my friends. ཟེར་གྱི་འདུག་དེ་ཁ་བཏགས་འདྲ་ཞིག་ད་ཁོ་རང་ཚོ་གི་ད་ཐུན་མོང་མ་ཡིན་པ་ཞིག་རེད། དུག་ལོག་འདྲ་ཞིག་རེད། For this very, very important session. དེ་བྱ་དགའ་ཟེར་གྱི་འདུག་རྣམ་པ་ཚོ། འོ་འདི་རེད་རྣམ་པ་ཚོ། ད་འདི་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་མ་གནང་གོང་ལ་འདི་གནང་གི་འདུག་ར། ཨ་ནི་ད་འདི་རྗེས་ལ་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་གནང་གི། སྐུ་ངོ་སྲིད་ཟུར་གཏམ་བཤད་གནང་དུས་ག་ལ་ད་མི་གདན་འདྲེན་ཞུ་དགོས་ར། གཏམ་བཤད་པ་གདན་འདྲེན་ཞུ་དགོས་ར། གདན་འདྲེན་ཞུ་དུས་ག་ལ་ད་ངོ་སྤྲོད་བྱེད་མཁན་ཞིག་དགོས་ར། དེ་ཨ་མ་ལགས་ཤིག་འདུག་ཨ་མ་ལགས་འདི་འདི་རེད་རྣམ་པ་ཚོ་གི། འདི་ཨ་མ་ལགས་ཤིག་འདུག་འདི་ཁོ་རང་གི་མོ་རང་གི་མཚན་ལ་ནག་མ་ལབ་རེད། ནག་མ་ལབ་དུས། མོ་རང་དང་NDTV་ནང་ལ་ལས་ཀ་བྱེད་མཁན་ད་གསར་འགོད་པ་རྙིང་པ་རྙིང་པ་ཞིག་རེད། ངས་ཀྱིས་མང་པོ་ལྟ་མྱོང་ཡོད་ར། ང་YouTube་ནང་NDTV་སྔོན་མ་མང་པོ་ལྟ་གི་ཡོད། མོ་རང་རྒྱལ་སྤྱིའི་གི་གནས་ཚུལ་དང་དེ་འདྲའི་གི་ལས་རིམ་དེ་འདྲ་གཙོ་སྐྱོང་བྱེད་ཀྱི་རེད། འོ་འདི་ཨ་མ་འདི་གིས་ད་ཨ་མ་འདི་གིས་སྐུ་ངོ་སྲིད་ཟུར་ཡར་སྐད་བཏང་དུས་ག་ལ་སྐུ་ངོ་སྲིད་ཟུར་ངོ་སྤྲོད་ག་འདྲས་བྱེད་ཀྱི་འདུག་ར། ད་ང་ཚོའི་སྤྱི་ཚོགས་ནང་སྐུ་ངོ་སྲིད་ཟུར་ལ་འདྲ་མི་འདྲ་ལབ་ཀྱི་ཡོད་རེད། ཁོ་གནས་སྟངས་ཁག་ཁག་ཅིག་རེད། ཡིན་ནའི་ད་འཛམ་བུ་གླིང་རྒྱ་གར་གྱི་ད་སྡིངས་ཆ་ཆེན་པོ་དེ་འདྲའི་དང་རྒྱ་གར་མི་སྣ་དེ་ཚོ་གིས་སྐུ་ངོ་སྲིད་ཟུར་ལ་ད་ངོ་སྤྲོད་ཟེར་ན་ངོས་འཛིན་ག་རེ་བྱེད་ཀྱི་འདུག་ཡང་འདི་རྣམ་པ་ཚོ་ཅིག་མཁྱེན་པ་ཡིན་ན། ཡང་ཟུར་གཅིག་ར་འདི་ངས་དེ་མཁྱེན་ན་བསམ་སྟེ་ཞུ་གི་ཡིན་ར། ངས་འགྲེལ་བཤད་ཞིག་རྒྱག་པ་རྣམ་པ་ཚོར། མོ་རང་ཨ་ལ་ཉེ་ལ་མོ་རང་ག་རེ་གསུང་གི་འདུག་འདི་གཅིག་ཉན་དང་ར། मैं आगे बुलाना चाहूंगी एक ऐसे नेता को जिसको हम सब बहुत सुनना चाहते हैं, हमारे special guest of honour. ག་ལ་ད་ང་हम ऐसे नेता को बुलाना चाहते ལ་ད་ང་ད་ངེད་ཀྱི་དེ་འདྲའི་འགོ་ཁྲིད་ཅིག་སྐད་བཏང་ཡིན། ད་འགོ་ཁྲིད་ག་འདྲ་རེད་ལབ་པ་ཡིན་ན་ང་ཚོ་ཚང་མས་ཀྱི་ད་ཉན་འདོད་པ་ད་ཉན་ཉན་གྲུ་གོ་རེད། ཁོ་རང་གཏམ་བཤད་དེ་ར་མོ་ད་སེང་། और अब मैं आगे बुलाना चाहूंगी एक ऐसे नेता को जिसको हम सब बहुत सुनना चाहते हैं, हमारे special guest of हम सब सुनना चाहते ཟེར་ཏེ་ང་ཚོ་ཚང་མ་ཁོང་གི་གཏམ་བཤད་དེ་ཉན་ཉན་གྲུ་གོ་རེད། ཨ་ནི་हमारे special guest ལ་ང་ཚོའི་དམིགས་བསལ་སྐུ་མགྲོན། Dr. Lobsang Sangay, former President, Central Tibetan Administration. Dr. Lobsang Sangay former ལ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ཁོང་ཚོ་གི་པི་རེ་སི་ཌེན་ཊི་ལ་ཡི་ད་གང་ལྟར་སྲིད་སྐྱོང་ཟུར་པ། Sikyong of the Central Tibetan Administration, यानी कि प्रधानमंत्री रहे हैं। और लोबसांग सांगे के बारे में मैं आपको बता दूं कि वो बहुत ही ད་བློ་བཟང་སེང་གེའི་སྐོར་མོ་བཤད་ཀྱི་ཡིན་ལབ་པ་རེད་ད། एक प्रोमिनेंट शख्सियत रहे हैं टिबेटन कम्युनिटी में। बहुत प्रोमिनेंट ཟེར་དུས་ད་ཅིག་མངོན་གསལ་དོད་པོ་དང་མི་གལ་ཆེན་པོ་དང་ཡོངས་གྲགས་ཀྱི་མི་གལ་ཆེན་པོ་ཅིག་བོད་པའི་སྤྱི་ཚོགས་ནང་གི་མི་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་ཁོ་རང་། Lobsang Sangay has been a very prominent figure in the Tibetan community. He's an accomplished scholar, he's an activist and Accomplished scholar ཟེར་དུས་ད་གང་ཟེར་སི་ཀོ་ལར་ཟེར་ན་མཁས་དབང་ཟེར་བ་ཆ་ཚང་བའི་ད་སློབ་སྦྱོང་ཆ་ཚང་འདྲ་བོ་བྱས་བྱས་ཨ་ནི་མཁས་དབང་གི་མཁས་པའི་གོ་གནས་ཐོབ་བསྡད་པ་དང་ཨ་ནི་ཨེག་ཊི་བིསི་ལ་ད་འཐབ་རྩོད་པ་དང་། politician and as the president of the Central Tibetan Administration, He has played a pivotal role in advocating for the rights and freedom of the Tibetans. With a remarkable background and dedication to the cause, Sangay's journey is one that inspires. ད་གང་ལྟར་སྐུ་ངོ་སྲིད་ཟུར་ཨ་ནི་ཅིག་གི་སློབ་སྦྱོང་ཆ་ཚང་བྱས་འདུག་ཅིང་ད་ཨེག་ཊི་བི་སི་ཊི་དེ་བ་ལ་ད་ལས་འགུལ་པ་ཅིག་དང་ཨ་ནི་ད་བོད་པའི་སྤྱི་ཚོགས་ནང་གི་ད་རང་དབང་གི་མགྲིན་ཚབ་པ་དང་དེ་འདྲའི་ཅིག་མི་གལ་ཆེན་པོ་མི་གལ་ཆེན་པོ་ཅིག་ཝི་ཊལ་རོལ་ཟེར་དུས་ད་ཁོ་རང་གི་གལ་ཆེན་པོ་ཅིག་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ཅེས་ཁོ་མོ་འདི་འདྲ་བཤད་ཀྱི་འདུག And captivates, making him an influential voice in the global arena. Doctor Lobsang सांगे, हम सुनना चाहेंगे आपके अनुभव, आपके तजुर्बे और आपका पूरा राजनीतिक सफर। ཨ་ནི་མོ་རང་གི་མཐའ་མ་འདི་ལ་མོ་ཧམ་སུ་ན་ཅཱ་ཐེ་ལབ་ཀྱི་འདུག་ད་ང་ཚོས་ཨ་ནི་ཉན་ཉན་བྲོ་གི་འདུག་ཨབ་ཀྱི་ད་ཨ་ནུ་བྷ་བ་ཏ་ཇུར་བ་ཁྱེད་རང་གི་ཉམས་མྱོང་ཁྱེད་རང་མི་ཚེ་འགྲུལ་བཞུད་མི་ཚེ་འགྲུལ་བཞུད་ཨ་ནི་ཁྱེད་རང་གི་ཆབ་སྲིད་ཀྱི་ཉམས་མྱོང་དེ་གས་དེ་ད་ང་ཚོ་ཉན་ཉན་བྲོ་གི་འདུག་བྱས་བྱས་འདུག་བྱས་མོ་རང་གི་སྐུ་ངོ་སྲིད་ཟུར་ངོ་སྤྲོད་བྱས་སྐུ་ངོ་སྲིད་ཟུར་ཡ་སྡིངས་ཆའི་སྒང་ལ་འདུག་དེ་འདྲ་ཞུས་གནང་གི་འདུག स्वागत। Of the Central Tibetan Administration, यानी कि प्रधानमंत्री रहे हैं और लोबसांग सांगे के बारे में मैं आपको बता दूं कि वो बहुत ही एक प्रोमिनेंट शख्सियत रहे हैं टिबेटन कम्युनिटी में। Lobsang Sangay has been a very prominent figure in the Tibetan community. He is an accomplished scholar, is an activist and politician, and as the president of the Central Tibetan Administration, he has played a pivotal role in advocating for the rights and freedom of the Tibetans. With a remarkable background and dedication to the cause, Sangay's journey is one that inspires and captivates, making him an influential voice in the global arena. Doctor Lobsang सांगे, हम सुनना चाहेंगे आपके अनुभव, आपके तजुर्बे और आपका पूरा राजनीतिक सफर। स्वागत है आपका। འོ་འདི་འདྲ་རེད། ད་སྐུ་ངོ་སྲིད་ཟུར་གྱི་ནག་མ་གི་གདན་འདྲེན་ཞུ་དུས་ག་ལ་དེ་འདྲས་ཅིག་མོ་རང་གིས་ད་འགྲེལ་བཤད་རྒྱག་གི་འདུག་ང་ཚོ་ཚང་མ་ཁྱེད་རང་གི་ཉན་ཁྱེད་རང་གི་སྐད་ཆ་ཉན་འདོད་ཡོད། ཨ་ནི་ཁྱེད་རང་བོད་པའི་སྤྱི་ཚོགས་ནང་གི་ད་ཅིག་མི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་པའི་གི་རང་དབང་དང་བོད་པའི་གི་འཐབ་རྩོད་དེ་འདྲ་འགྲེལ་བཤད་རྒྱག་མཁན་མི་སྣ་གལ་ཆེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མ་ཁྱེད་རང་ཡར་སྐད་བཏང་རྗེས་ཁྱེད་རང་གི་མི་ཚེ་གི་འགྲུལ་བཞུད་དང་ཁྱེད་རང་གི་ཆབ་སྲིད་ཀྱི་ཉམས་མྱོང་དང་ད་དེ་གས་དེ་ང་ཚོ་ཉན་ཉན་བྲོ་གི་འདུག་སོང་ཙང་ཁྱེད་རང་ཡར་སྐད་བཏང་པ་ཡིན་ཟེར། ད་འདུག་ཟིན་ད་གང་ལྟར་མོ་རང་གི་སྐུ་ངོ་སྲིད་ཟུར་ངོ་སྤྲོད་གནང་སྟངས་འདྲ་བོ་དེ་ངས་རྣམ་པ་ཚོ་ལ་འགྲེལ་བཤད་ཞུ་དགོས། ད་འདི་ཚོ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད། ད་ང་ཚོ་ང་རང་ཚོ་མི་ཁྲི་ཁ་ཤས་ཤིག་ནང་ལོགས་འཛུལ་བྱས་ཨ་ནི་དེ་གི་མཐོང་སྣང་གཅིག་གི་རྗེས་སུ་འབྲངས་བྱས་ཨ་ནི་ཞེ་པོ་ཅིག་ང་ཚོ་ལྟ་བ་མཁྲེགས་པོ་ཞིག་བསྡད་བསྡད་ཡོད། དེ་ང་ཚོ་ཏོག་ཙམ་ཅིག་ང་རང་བསམ་ན་ནོར་གོ་བར་བསམ་གྱི་ཡོད་ལ། ང་ཚོའི་གི་དེ་དང་ཅིག་བོད་པའི་བཤད་སྲོལ་དེ་འདྲ་ས་སྐྱ་ལེགས་བཤད་ནང་ཡོད་བསམ་སོང་། ད་ནོར་བུ་ལས་དེ་རྒྱ་མཚོ་ནང་ལ་ནོར་བུ་མང་དྲགས་ནས་ནོར་བུ་ལ་རིན་ཐང་ཡོད་མ་རེད་ཟེར་ཞོར་འདི་ནང་བཞིན་བྱས་བྱས་ང་ཚོ་ནང་ལ་ཡང་དེ་ག་ལ་བར་བོད་པ་གི་བསམ་བློ་གི་ཏོག་ཙམ་ཅིག་མཚམས་མཚམས་དེ་འདྲ་ཡོང་གི་འདུག་ཨ། ཞེན་ཆགས་འདྲ་བོ་བྱས་སོ་སོའི་མི་གི་ཡོན་ཏན་ནི་ག་དུས་ཡིན་ན་མ་མཐོང་མཁན་ཞིག་ཡོང་བསྡད་ཀྱི་འདུག་ཨ། དེ་འདྲ་མ་ཡིན་པ་ཡང་ཕྱི་ལོགས་མི་དེ་ཚོ་ཡིས་ད་སྐུ་ངོ་སྲིད་ཟུར་ལ་དེ་འདྲའི་སེམས་ངོས་འཛིན་བྱེད་དུས། ད་འདིའི་ངོས་འཛིན་བྱེད་དོན་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་མ་རེད། དེ་འདྲའི་གས་གསུང་གི་ཡོད་མ་རེད། གང་ཟག་སྐུ་ངོ་སྲིད་ཟུར་ཁོ་རང་ལ་གཏམ་བཤད་ནང་ལ་གསུང་གི་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་ད་བོད་པའི་སྤྱི་ཚོགས་ནང་ག་རེ་བྱུང་བ་འདི་མང་ཆེ་ཅིག་རྒྱལ་བ་རིན་པོ་ཆེ་ད་མང་ཆེ་ས་ཆ་ཚང་འདྲ་བོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་འོག་ལ་ཡ་འཚོ་བསྡད་པ་ཅིག་དང་ཐུགས་རྗེ་བཀའ་དྲིན་འོག་ལ་ཡ་འཚར་ལོངས་བྱེད་བསྡད་པ། ཐུགས་རྗེ་བཀའ་དྲིན་འོག་ལ་སློབ་སྦྱོང་ཐོབ་བསྡད་པ་ཉམས་མྱོང་ཐོབ་བསྡད་པ་སེམས་ཤུགས་འཕར་བསྡད་པ་མང་ཆེ་དེ་འདྲ་ཅིག་རེད། སོང་ཙང་། སྐུ་ངོ་སྲིད་ཟུར་ཅིག་བསྟོད་ར་བཏང་དུས་ག་ལ་རྒྱལ་བ་རིན་པོ་ཆེ་ལ་ད་བསྟོད་ར་བཏང་མི་འདུག་ང་ཚོ་དེ་འདྲའི་དགོངས་མཁན་རིགས་ཅིག་ཡོང་གི་འདུག་དེ་ཚོ་ང་ཚོ་བསམ་བློ་ཕུ་སུ་དོག་དྲགས་པ་རེད་བསམ་གྱི་འདུག་གཅིག་འདི་རེད། གཅིག་དེ་འདྲ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ད་ག་རེ་ཡོད་པ་དེ་ཡོད་པ་རེད། ད་གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་སྤྱི་ཚོགས་ནང་གི་ལྟ་སྟངས་གཅིག་དང་ཕྱི་ལོགས་མི་གི་ལྟ་སྟངས་གཅིག་གཉིས་ཡོང་གི་ཡོད་རེད། སོང་ཙང་ངས་ཡང་ཕྱི་ལོགས་ལྟ་སྟངས་དེ་བདེན་པ་རེད། ང་ཚོ་ནོར་གི་དེ་ཡིས་ལབ་གི་མེད། ད་རྣམ་པ་ཚོ་ཚང་མས་ཀླད་པའི་ནང་ལོགས་ཕྱོགས་གཉིས་ཀ་མཐོང་པ་ཡིན་ན། ད་ངས་སྔོན་མ་སོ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 ་བསམ་ནས་ངས་སྔོན་མ་དེ་འདྲ་ཞིག་བསམ་གྱི་ཡོད། ད་ཕྱི་ལོགས་མི་གིས་ཡང་དེ་འདྲ་ཞིག་ལྟ་གི་འདུག་བསམ་བསམ་ཞིག་བྱུང་པ་ཡིན་ན། གཅིག་བྱས་ན་ཁྱེད་རང་ལ་ཕན་སྲིད་པ་རེད། ཁྱེད་རང་གནོད་གནོད་སྐྱེལ་གི་མ་རེད་བ་ཡ། དེ་འདྲ་ཡིན་དུས་ད་ད་ལྟ་འདྲ་བོ་བྱས་ཙང་རྒྱ་གར་གྲོས་ཚོགས་འཐུས་མི་མང་པོ་འདི་ག་ཟིག་གི་སྡིངས་ཆ་ཞིག་སྒང་ལ་སྐུ་ངོ་སྲིད་ཟུར་ལ་ཡ་སྐད་བཏང་གཏམ་བཤད་གནང་ཡ་དེ་ད་དེ་བློ་བཟང་སེང་གེ་ཙམ་མ་རེད། འདི་གཙོ་བོ་དེ་ང་རང་ཚོ་བོད་པའི་གི་ད་མི་སྣ་གལ་ཆེན་གཅིག་ལ་ཡ། སྐུ་ངོ་སྲིད་ཟུར་ལ་མ་དགའ་མཁན་ཡིན་དཔེར་ན་ས་འོག་དར་ཐག་ནང་ལ་ཡོད་རེད། མི་བོད་གཞུང་གི་ལས་བྱེད་རྙིང་པ་མང་པོ་ནང་ལ་སྐུ་ངོ་སྲིད་ཟུར་ལ་མ་དགའ་མཁན་ཡོད་རེད། དེ་ཚོ་མ་དགའ་ཡ་རྒྱུ་མཚན་ཁོ་རང་ཚོ་རེ་རེ་རེ་དྲང་ཡ་ཡོད་རེད། རྒྱུ་མཚན་ཡང་དག་ཡིན་མིན་ལ་མ་ལྟོས་པ་ཡིན་པ་ཡིན་ན་ད་གང་ལྟར་མ་ལྟར་སྐུ་ངོ་སྲིད་ཟུར་ད་ལྟའི་ཆ་ལ་ཌོག་ཊར་བློ་བཟང་སངས་རྒྱས་ཟེར་དུས་བོད་པའི་སྤྱི་ཚོགས་ནང་ཡང་མི་གལ་ཆེ་ཅིག་རེད། ད་གང་ལྟར་མ་ཁས་ལེན་ཀྱང་མ་ལེན་རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོ་གནང་ས་གི་མི་སྣ་ཅིག་རེད། མཉེས་པོ་གནང་ས་ཙམ་མ་ཡིན་པར་གནང་བའི་དཔང་རྟགས་རྒྱལ་བ་རིན་པོ་ཆེ་ཡི་ཞལ་ནས་མར་བཀའ་སློབ་ཕེབས་ཏེ་བཀའ་སློབ་རབ་དང་རིམ་པ་རྣམ་པ་ཚོ་མཇལ་ཡོད། ད་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ སྐུ་ངོ་སྲིད་ཟུར་ལ་མར་མཇལ་ཁ་གནང་བཞིན་པའི་སྐབས་ཀྱི་པར་རིས་ཚོ་ལ་རྣམ་པ་ཚོ་གཟིགས་པ་ཡིན་ན། དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་ཀྱི་འཛུམ་མདངས་ཚོ་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ཐུགས་མཉེས་པོ་ཡོད་དམ་མེད། དེ་ནས་ཧ་གོ། འདི་ལ་ང་ཚོ་གི་ཞེ་པོ་ཅིག་རྟགས་འདྲ་བོ་ཞིག་བཀོད། རྒྱུ་མཚན་འདྲ་བོ་ཞིག་དྲངས། དེ་འདྲ་གལ་ཆེ་དགོས་གལ་ཡོད་མ་རེད་ར། ད་སོ་སོ་གི་ཅིག་མིག་ཡོད་ན་མཐོང་ཐུབ་ཡས་ཅིག་དང་ཀླད་པ་ཡོད་ན་ཚོར་ཐུབ་ཡས་ཅིག་རེད། ད་དེ་འདྲའི་མེད་ན་གནས་ཚུལ་གི་སོང་ཙང་། དེ་འདྲ་ཡིན་དུས་ད་ངས་ག་རེ་བསམ་གྱི་ཡོད་རེད་ཞུ།